དེ་ནས་ཀླུ་ཟེར་དེ་གི་སྒྲ་དོན་འདྲ་བོ་དེ་ཞུ་ཡ་ལྷག་སོང་ས་རེད། ད་དོན་དག་ད་དེ་རེད། སྒྲ་བཤད་འདྲ་བོ་ཡོད་དམ་མེད་དེ་གཅིག་ཞུ་བ་ཡིན་ན། དེ་སྔ་ཕན་ཆད་ལ་ལོ་རྒྱུས་དེ་འདྲའི་ནང་ལོགས་ལ་དམིགས་བསལ་གྱི་མཐོང་མ་སོང་། ཡིན་ནའི་ད་ང་རང་གི་བསམ་པ་ཡིན་ན་ཀླུ་ཟེར་དེ་དང་གླིང་བུ་ཟེར་དེ་དང་། ཁ་ནས་མར་ལུད་ཟེར་གྱི་ཡོད་རེད། ཁ་ལུད་རྒྱབ་ཟེར་གྱི་ལུད་དེ་དང་གློ་བ། ཟངས་ཁོག་ནང་གི་གློ་བ་ཟེར་གྱི་ཡོད་རེད། དེ་ཚོ་བར་ལ་འབྲེལ་བ་ཅིག་མེད་འགྲོ་བསམ་གྱི་ཡོད་རེད། མིང་དང་བྱ་ཚིག་ག་རེ་ཡིན་ན་ཁོ་མིང་ཡིག་དེ་ཚོ་མིང་ཚིག་གཙོ་བོ་འདྲ་དེ་ཚོ་གི་ཡོང་སྟངས་ཀྱི་ཆ་ནས་ཁ་ཤས་འབྲེལ་བ་ཡོད་པའི་བཟོ་འདྲ་བོ་འདུག་དེ་ཡིན་དུས་མ་དང་བུ་གི་འབྲེལ་བ་འདྲ་བོ་དང་རྒྱུ་དང་འབྲས་བུ་གི་འབྲེལ་བ་འདྲ་བོ་ཡོད་ན་ཅི་ཤེས། ངས་སྔོན་མ་གྲོ་ལོད་ཕྱོགས་བསྒྲིགས་བྱས་པའི་དེབ་ཅིག་གི་གླེང་བརྗོད་ཅིག་བྲིས་ཡོད་རེད་བ། དེའི་ནང་ལོགས་ལ་ག་རེ་ཞུས་ཡོད་ཟེར་ན། ཀླུ་ཟེར་དེ་ལུད་ཟེར་དེ་དང་འབྲེལ་བ་ཡོད་རེད། ཀླུ་ཟེར་དེ་ག་འདྲས་ཟེར་ནས་ཡོང་དགོས་རེད་ཟེར་ན། སེམས་ལ་དགའ་སྐྱོ་ཆགས་སྡང་གི་ཚོར་བ་གནོན་མི་ཐུབ་པ་ཅིག་ཡོང་བའི་གནས་སྐབས་སུ་ཡོང་གི་ཡོད་པ་ཡིན་དུས། དེ་འདྲའི་གི་ཚོར་བ་དྲག་པོ་དེ་ཁོག་པའི་ནང་ལ་མ་ཤོང་ནས་ཁ་ནས་མར་ཁ་ལུད་རྒྱབ་ལུད་ཡོང་བའི་དོན་དག་འདྲ་བོ་ཆགས་ཀྱི་ཡོད་སྲིད་པ་རེད། ལུད་ཟེར་དེ་ཀླུ་ཟེར་སྒྲ་ཟུར་ཆགས་ཡ་དེ། ང་ཚོ་བརྡ་སྤྲོད་ཀྱི་འགྲོ་སྟངས་དང་ལོ་རྒྱུས་ནང་བལྟས་ཡ་ཡིན་ན་ཡོང་ཆོག་པ་དང་ཡོང་སྲིད་པ་འདྲ་བོ་རེད་འདུག་ཨ། དེ་འདྲའི་འདྲ་བོ་ཅིག་མ་གཏོགས་ཀྱི་དམིགས་བསལ་དེ་འདྲ་གི་མཐོང་མ་སོང་། སྤྱིར་བཏང་གི་ངས་གྲབས་སྒྲོན་འདྲ་བོ་དང་ཟིན་བྲིས་འདྲ་བོ་གང་མེད་པ་ཡིན་དུས་ད་ས་བཅད་དེ་གི་ཡར་མར་འཁྲུག་འགྲོ་གི་འདུག་ད་ག་དུས་དྲན་ཡོང་ན་ཞུ་ཡོང་གི་ཡོད་རེད་བ། མ་གཏོགས་ས་བཅད་གཅིག་ཚང་མ་འདྲ་བོ་གཅིག་ཚར་ནས་གཅིག་འགོ་ཚུགས་ཐུབ་ཡོང་གི་མི་འདུག་ཞུ་བ་པོས་ཞུ་མ་ཤེས་ན་ཡང་གསན་པ་པོས་གསན་ཤེས་པ་གནང་དགོས་ཀྱི་རེད་ཟེར་ཡ་གི་ཚོགས་གཏམ་ཆེན་མོ་ནང་ལོགས་ལ་གཅིག་ཡོད་རེད་བ། ཨོ་དེ་ཐོག་ལ་བཞག་རོགས་གྱིས། ཚོགས་གཏམ་ཆེན་མོ་ཡང་དེ་འདྲའི་ལམ་དུ་དགོས་དེ་ཡིན་རྒྱུ་རེད་བསམ་གྱི་འདུག་དགེ་བསྐོས་དེ་གའི་ཚོགས་གཏམ་ཆེན་མོ་བཏང་མི་འདུག་ཆུ་ཚོད་2-3་བཏང་གི་ཡོད་རེད་བ། ས་བཅད་ནི་དེ་གི་ཡར་མར་འཁྲུག་ཨོ་བློ་འདྲ་མི་ཟིན་ཡོང་དུས་ཁོ་དེ་རིང་འགྲོ་ཡོད་རྒྱུ་རེད་བ། དེ་ཡིན་དུས་ནི་གཞུང་དེ་དེ་ལབ་རེད་བ། ཨོ་དེ་ནང་བཞིན་གསན་རོགས་གྱིས་མ་གཏོགས་ཀྱི་ཁོ་གཙང་མ་འདྲ་བོ་ཅིག་ཡོང་གི་མི་འདུག་ཡ་འགྲིག་མ་འགྲིག་འདྲ་ཤོར་འགྲོ་གི་འདུག་དེ་ནས་ཀླུ་ཟེར་དེ་གི་ཕྱོགས་གཞན་པ་གཅིག་ནས་ང་ཚོ་བོད་མདོ་དབུས་ཁམས་གསུམ་གྱི་ས་ཁུལ་དེ་ཚོ་གི་གཅིག་གིས་གཅིག་ལ་འབྲེལ་བ་ཆེ་ཆུང་འདྲ་བོ་དེ། སྐད་ཡིག་དང་རིག་གཞུང་དང་སྤྱི་ཚོགས་ཀྱི་བར་གྱི་འབྲེལ་བ་དེ་གཅིག་སྟོན་ཐུབ་ཡོད་པའི་བཟོ་འདྲ་བོ་འདུག་སྤྱིར་བཏང་ལུང་པ་གང་ཡིན་སྐད་ཀྱིས་ཤེས་ཟེར་བ་ནང་བཞིན་བྱེད་དུས། གླུ་ངག་ལྐོག་གཏམ་དེ་བཏང་འདུག་ཨོ་ཁོ་ཁམས་ནས་རེད་ཤག་ཁོ་ཨ་མདོ་ནས་རེད་ཤག་ཁོ་དབུས་ནས་རེད་ཤག་དབུས་ཀྱི་ཕྱོགས་ལ་ན་ང་ཚོ་ལ་གླུ་གི་ལྐོག་གཏམ་དེ་ཞེ་དྲག་མི་འདུག་ཨ། ཁམས་དང་ཨ་མདོ་ལ་ཡོད་རེད། དེ་གཉིས་ནི་མ་འདྲ་བ་ཞེ་དྲག་ཡོད་རེད། ནང་གསེས་ལ་ཡང་ཁོ་ཏོག་ཙམ་ཏོག་ཙམ་ཡོད་རེད། དེ་རིགས་ཆེ་ཡ་འདྲ་བ་དེ་ཁ་ཤས་ཅིག་འདུག་བ། དེ་གི་བོད་པ་མདོ་དབུས་ཁམས་གསུམ་དང་ད་དེ་ཚོ་གི་བར་གྱི་འབྲེལ་བ་ཚ་དང་ལོན་འདྲ་བ་དེ་མཚོན་ཐུབ་ཡ་འདྲ་བ་ཅིག་འདུག་བསམ་གྱི་འདུག་ད་དེ་ཚོ་དེ་གལ་ཆེན་པོ་ཟེར་གལ་ཡིན་རྒྱུ་མ་རེད། ད་དེ་ནས་ཁ་སང་ང་ཚོས་གཞས་པ་གཞས་མ་ཚོ་དོ་སྣང་བྱེད་དགོས་འདྲ་ཁ་ཤས་ཅིག་ཞུས་ཡོད་རེད། སྤྱིར་བཏང་ཁ་སང་ཡིན་ན་ས་བཅད་ནི་མང་པོ་ཅིག་མ། དོན་ཚན་ནི་མང་པོ་ཅིག་ཞུས་ཡོད་རེད། དེ་ད་མང་པོ་ཞུ་དགོས་ཟེར་མི་འདུག་དེ་ནང་གནད་འགག་ནི་ཆེ་ཁ་ཤས་ཅིག་ཞུས་པ་ཡིན་ན། གཞས་པ་གཞས་མ་དེ་ཚོ་གི་སོ་སོ་གི་གཞས་ཡག་པོ་ཅིག་བཏང་ཅིག་ཁ་ཐོག་ཞུས་པ་ཡིན་ན་སྐད་གྲགས་ཆེན་པོ་འདྲ་ཞེ་པོ་ཅིག་བཟོ་སྙིང་བྲོ་གི་ཡོད་པ་ཡིན་ན། དང་པོ་སོ་སོས་འབད་བརྩོན་བྱེད་དགོས་པ་རེད་ཟེར་དེ་རེད། དེ་ཁ་རྒྱུན་འདྲ་བོ་རེད། དམིགས་བསལ་ཟེར་མཁན་མ་རེད་དེ། དཔེ་འདྲ་བོ་དེ་ཁོ་ཚོ་སྙིང་རྗེ་མོ་ལེན་གི་འདུག་བ། ཁྱོད་རང་གིས་འབད་བརྩོན་བྱས་ནས་དེ་གི་ཕྱོགས་ལ་ཕར་འགྲོ་དགོས་མ་གཏོགས་ཁོ་ཚུར་ཡོང་གི་མ་རེད། ཁྱོད་རང་རི་གཅིག་གི་རྩེ་མོ་ལ་འཛེག་དགོས་ཡོད་ན་ཁྱོད་རང་གོམ་པ་རེ་རེ་བཞིན་ནས་འགྲོ་དགོས་མ་གཏོགས་རི་གི་རྩེ་དེ་ཁྱོད་རང་རྐང་པའི་འོག་ཚུར་ག་དུས་ནས་ཡོང་གི་མ་རེད་ཟེར་ཏེ། དེ་གོ་རྒྱུ་འདྲ་བོ་ཅིག་འདུག་བསམ་གྱི་འདུག་གཉིས་པ་དེ་ད་གཞས་པ་གཞས་མ་དེ་ཚོ་གི་ཉམས་ལེན་གྱི་ནུས་པ་དེ་ལ་ནི་གདེང་འཇོག་དགོས་ཀྱི་རེད་ཟེར། དེ་ལ་དོ་སྣང་ཆེན་པོ་སྤྲད་དགོས་ཀྱི་རེད་ཟེར་གྱི་འདུག་བ། མ་གཏོགས་མཛུབ་གུ་ཀེ་ཀེ་གིས་ས་མི་ཕིགས་ཟེར་ཡ་ཅིག་ཡོད་རེད་བ། སོ་སོ་གཅིག་པོ་གི་ཡོང་ཡ་ཁག་པོ་རེད་ཟེར། དཔེར་ན་གཞས་བཏང་མཁན་ད་གཞས་མ་ཁོ་རང་གཞས་པ་གཞས་མ་སུ་ཡིན་ན་དེ་ཡིན་པ་ཆ་བཞག་ཡིན་ན། སྡང་བཟོ་མཁན། རོ་ཆ་བཏང་མཁན། ཨི་ཌི་ཡཊ་ཟེར་གི་རེད་བ། ད་དབྱིན་ཇིའི་སྐད་ནང་ཡིན་ན་ག་རེ་ཡིན་ན་ཕ་ག་བར་ཀམ་པུ་ཊར་འཕྲུལ་ཆས་ཀྱི་ནང་ལོགས་ལ་ཚུར་འདྲེན་མཁན། དེ་ག་ནང་གི་དེ་ཚོང་འགྲེམས་བྱེད་མཁན། ཚོང་འགྲེམས་མིན་ནི་སོ་སོ་གཅིག་སྡིངས་ཆ་ཁ་ལ་འགྲོ་བཏང་དགོས་ཡོད་ན་ཡང་དེ་ཚོ་དང་གོ་སྒྲིག་བྱེད་ཐུབ་མཁན་གྱི་མི་སྣ་དང་འབྲེལ་བ་བཟོ་ཡ། གང་ལྟར་འབྲེལ་བ་དང་མཉམ་ལས་ཀྱི་ནུས་པ་དེ་ལས་ཞེ་དྲག་གི་བརྩི་མཐོང་ཆེན་པོ་བརྩི་དགོས་ཀྱི་རེད། དེ་མེད་ཡ་ཡིན་ན། ང་ཚོས་གསེར་ས་འོག་ལ་ཡོད་ན་འོད་ནམ་མཁར་རྒྱག་གི་རེད་ཟེར་བསྡད་བཞག་པ་ཡིན་ན་དེ་ཁོ་ཚོས་ཁས་ལེན་གི་མི་འདུག་ས་འོག་རང་ལྷག་བསྡད་ཀྱི་རེད་ཟེར། འོ་དེ་འདྲས་ཟེར་ནས་ཅིག་བཤད་ཀྱི་འདུག་དེ་ངས་ཡང་ཏོག་ཙམ་ཁྱད་པར་འདྲ་བ་ཅིག་ཡོད་ས་རེད་བསམ་གྱི་འདུག་ད་དེ་ནས་ང་ཚོ་བོད་པ་ཅིག་ཡིན་པ་ཡིན་ན་སྡིངས་ཆ་ག་ཡོང་དུས་བོད་ཆས་དེ་ད་གང་རྫིག་རྫིག་ཞེ་ཅིག་གོན་ཡོང་གི་ཡོད་རེད་བ། བོད་ཆས་གོན་ནས་ཡོང་ཚར་བའི་རྗེས་སུ་རྒྱ་གཞས་ཅིག་བཏང་ཡོང་དུས། དེ་གི་གོ་ནོར་ཟེར་ན་མི་འདུག་དེ་འདྲའི་ཐུག་ཡོད་པའི་བཟོ་ལྟ་འདྲ་བ་འདུག་སྤྱིར་བཏང་ལུང་པ་གང་ཡིན་སྐད་ཀྱིས་ཤེས་ཟེར་ནང་བཞིན་ཁོ་ལུང་པ་ག་རེ་རེད་མ་རེད་དེ་གཙོ་བོ་སྐད་ཀྱི་རེད་མ་གཏོགས། ཆ་ལུགས་ཀྱི་ཐོག་ནས་ཞེ་དྲག་ཞེ་དྲག་ཧ་གོ་ཐུབ་ཡ་ཡོད་མ་རེད་བ། ང་ཚོ་བོད་པ་ཡིན་ན་ཡང་ཆ་ལུགས་མ་འདྲ་བ་ག་ཚིག་ག་ཚིག་ཡོད་རེད། མངའ་རིས་ཀྱི་གཅིག་ཀོང་པོ་ཁོ་རང་ཁོ་རང་གཅིག་ཨ་ནི་ཁམས་ཨ་མདོ་ཚང་མ་གི་གོན་སྟངས་མ་འདྲ་བ། དེ་ལྟར་དེའི་གི་ལོགས་ཀ་མི་རིགས་ལོགས་ཀ་དང་སྐད་ཡིག་ལོགས་ཀ་གིས་མཚོན་གྱི་ཡོད་མ་རེད་བ། མི་རིགས་གཅིག་ཡིན་ན་ཡང་དེ་གི་ནང་ལོགས་ལ་དུག་ལོག་གོན་སྟངས་དང་མ་འདྲ་བ་ཞིག་ཡོང་ཆོག་གི་ཡོད་རེད་དེ། རྩ་བའི་ཡི་གེ་དེ་དབྱངས་གསལ་30་གི་ཐོག་ནས་ཚང་མ་བརྡ་འཕྲོད་བསྡད་ཀྱི་ཡོད་རེད་བ། ཡི་གེ་གི་ཐོག་ནས་ཚང་མ་བརྡ་འཕྲོད་ཐུབ་ཡོད་རེད་བ། དེ་ལྟར་རྒྱ་གཞས་ག་རེ་ཟེར་གི་རེད། བོད་ཆས་ཞེ་པོ་ཅིག་སྤྲས་ནས་རྒྱ་གཞས་ཅིག་བཏང་ཡོང་དུས་རྒྱུས་མངའ་མེད་མཁན་གྱི་ཕྱི་རྒྱལ་གྱི་མི་དེ་ཚོ་ཡིན་ན། ཁོ་རང་མི་ཁོ་རང་ཡང་ཁོ་རྒྱ་ཡིན་པའི་བསམ་པ་ཅིག་ད་རྒྱ་ལ་ཡང་དུག་ལོག་འདྲ་མི་འདྲ་ཞེ་པོ་ཡོད་རེད་བ། ང་ཚོ་བོད་པ་ལས་མང་ཡོད་ཀྱི་རེད་རྣམ་གྲངས། དེ་ཚོ་རྒྱ་གི་ཞེ་དྲག་ཅིག་རེད་ཤག་བསམ་བསམ་འདྲ་བ་ཅིག་དེ་འདྲ་ཚོར་སྣང་སྐྱེ་གི་འདུག་ཁོ་ཚོ་སྔོན་མ་ཁ་ཤས་དེ་འདྲ་ལབ་གི་འདུག་བ། ལྷག་པར་དུ་སོ་སོ་གི་གཞས་ཡག་པོ་ཅིག་བཏང་དགོས་ཀྱི་ཡོད་ན་སོ་སོའི་མ་སྐད་ཀྱི་ཐོག་ལ་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཟེར་ནས། དེ་ཚན་རིག་པ་ཡིན་ན་རེད། ད་ཚན་རིག་པ་ཟེར་གཞན་སྐད་མིན་ན་གཞས་ཀྱི་ཐོག་ལ་ད་ཆེད་ལས་མཁས་པ་དེ་ཚོ་གིས་ད་དཔེ་གལ་ཆེན་པོ་འདྲ་བོ་བརྩི་གི་འདུག་མ་གཏོགས་སྐད་ཡིག་གཞན་པ་གཅིག་གི་ཐོག་ལ་བཏང་ནས་སོ་སོ་གི་སྐད་སྒྲ་བཞག་ཐུབ་ཡ་དེ་ཞེ་དྲག་ཁག་པོ་རེད་ཟེར། དཔེར་ན་དབྱིན་ཇི་འདྲ་བོ་བྱས་ན་ཁོ་རང་ཚོ་མ་སྐད་རེད་དེ་ཡོད་རེད་དེ་བཏང་གི་རེད་བ། ཀོ་རི་ཡ་གི་འཇར་པན་དེ་ཚོ་བལྟས་ཡ་ཡིན་ན་གཞས་མང་ཆེ་བ་དེ་སྐད་སྒྲ་ཆེ་བ་ཕལ་ཆེ་བ་དེ་རྩ་བའི་དང་པོ་ཁོ་རང་ཚོ་སྐད་ཀྱིས་བཏང་འདུག་བ། ལོ་ཁ་ཤས་སྔོན་ལ་ཡིན་ན། ད་འཛམ་བུ་གླིང་འགུལ་སྐྱོད་བཏང་ས་རེད་བསམ་ས་དེ་དེ་ནས་ཀོ་རི་ཡ་ཁོ་གང་ནམ་སི་ཊལ་རེད་བ། གང་ནམ་སི་ཊལ་ཁོ་རང་ཚོ་གཞས་སྐད་ཀྱིས་བཏང་ཡོད་རེད་བ། ཡིན་ན་འཛམ་བུ་གླིང་གི་ད་ག་འདྲའི་སྐད་སྒྲ་རྒྱག་སྲིད། དེ་སྐད་དེ་དབྱིན་ཇི་འདྲ་ཅིག་ཐོག་ལ་བཏང་ཡོད་ཡིན་ན་དེ་ག་ཚོད་སྐད་སྒྲ་ཡོང་མ་རེད་ལབ་དང་མི་ཚེ། འོ་དེ་ག་རེ་ཟེར་ཡོང་དུས། ཁོ་གི་དབྱིན་ཇི་སྐད་ཐོག་བཏང་ཡིན་ན་དབྱིན་ཇི་གི་སྐད་བཏང་ལ་ད་གད་མོ་ཤོར་ཡ་འདྲ་བ་ཅིག་མ་གཏོགས་སྐད་དེ་ཆགས་ཀྱི་ཡོད་མ་རེད་ཟེར། བྱས་ཙང་དེ་ང་ཚོས་གཞས་པ་གཞས་མ་ཚོས་ཐུགས་ལ་བཞག་དགོས་ཀྱི་ཡིན་ས་རེད་བསམ་འདུག་ད་ང་ཚོ་གཞས་པ་གཞས་མ་ཚོས་རྒྱ་གཞས་ཞིག་བཏང་གི་ཡོད་རེད་བ། དེ་གི་དམིགས་ཡུལ་འདྲ་བོ་དེ་ང་རང་ཚོ་བོད་པ་དེ་ཚོ་གི་ཐོག་ལ་གཟིགས་ཀྱིན་ངོ་ཡ་འདྲ་བོ་ཅིག་ཡིན་ན་ཕལ་ཆེར་གནས་སྐབས་ཀྱི་རྒྱུད་པ་ནས་ཕྲན་བུ་ཅིག་འགྲོ་གི་ཡོད་སྲིད་པ་རེད། ག་རེ་ཟེར་ན་བོད་པ་ཚོ་རྒྱ་སྐད་ཡག་པོ་མེད་ཡ་ཡིན་ཙང་། ཁོའི་སྐད་དེ་ཏག་ཏག་ཡོད་མེད་དེ་ཧ་གོ་གི་མ་རེད་བ། ད་ཁོས་རྒྱ་སྐད་ཡག་པོ་ཡོད་ས་རེད་བསམ་བསམ་འདྲ་ཅིག་ཐོག་ནས་སྐོར་ཐུང་ལ་དེ་ཚོ་བླུགས་ཡོད་ན་མ་གཏོགས་ཀྱི་རྒྱ་ཁོ་རང་ཚོ་གི་གཅིག་ཉན་ཡོང་དུས། ཁོ་རང་ཚོ་ང་ཚོ་འགྲན་བསྡུར་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད་བ། ཁོ་རང་ཚོ་ཕ་མེས་ཡང་མེས་ནས་བྱས་ནས་རིག་འཛིན་ནས་བྱས་པ་ཁོ་རང་དེ་མ་དེ་དང་ཁོ་རྦད་དེ་ཤ་དང་རུས་པ་ནང་བཞིན་ཕར་འབྲེལ་བ་ཆགས་བསྡད་ཡོད་རེད་བ། ང་རང་ཚོ་གི་གཅིག་ལབ་དུས། རྒྱ་ཁོ་རང་ཚོ་ལྟ་ཡོང་དུས་ཞེ་དྲག་གི་ཁྱད་པར་ཤོར་བསྡད་ཡོད། ང་ཚོས་བལྟས་ན་ཧ་གོ་གི་མ་རེད། ང་རང་ཚོ་མདོ་དབུས་ཁམས་གསུམ་སྐད་དེ་ཚོ་ཞེ་པོ་གི་བོད་པ་གི་སེམས་ལ་ཉམས་མྱོང་ཡོད་མཁན་མིན་ན་ཕྱི་རྒྱལ་གི་མི་དེ་ཚོ་གི་ཁྱད་པར་ཞེ་དྲག་ཤེས་ཐུབ་གི་མ་རེད་བ། ཐུབ་ཀྱི་མི་འདུག་ང་རང་ཚོར་རྒྱུས་ཡོང་དུས་ལ་ཕར་ནང་ཚུར་ནང་གི་སྐད་ཆ་བཤད་ཐུབ་ཡོད་ཕ་ཡུལ་ནས་ན། ལ་ཕར་ནང་ཚུར་ནང་རེད་དེ་མདོ་དབུས་ཁམས་གསུམ་ཟེར་ཞིབ་འགྲོ་གི་མ་རེད། ཕྱི་ལོགས་ཀྱི་མི་གཞན་པ་གཅིག་གིས་ཡང་དེ་བཤད་ཐུབ་ཀྱི་མ་རེད། ལུང་པ་གང་འཚམ་ཆེན་པོ་གཅིག་སྐད་གཅིག་པ་འདྲ་བོ་གཅིག་མ་གཏོགས་ཀྱི། བྱས་ཙང་ང་རང་ཚོ་རྒྱ་སྐད་ག་འདྲས་རྒྱབ་པ་ཡིན་ན་རྒྱ་ཁོ་རང་ཚོ་མདུན་ལ་སླེབས་དུས་སྐད་ཆགས་ཀྱི་ཡོད་མ་རེད་བ། དེ་འདྲས་ཀྱི་ཐོག་ནས་ད་ཁྱོན་ཡོངས་སྐད་སྒྲ་དེ་ཡོང་ཡ་འདི་ཁག་པོ་རེད་ཟེར། སོ་སོའི་མ་སྐད་ཀྱི་ཐོག་བཏང་བཞག་པ་ཡིན་ན་འོག་ལ་ཡི་གེ་བཞག་ཡ་ཡོད་རེད། ཡི་གེ་དེ་བཞག་སོ་སོའི་མ་སྐད་ཀྱི་ཐོག་ནས་བཏང་། སྐད་སྒྲ་བཞག་དགོས་ན་དེ་འདྲས་དགོས་རེད་ལབ་འདུག་བ། སྤྱིར་བཏང་གི་ཡིག་སྐད་སྒྲ་ཆེ་བཞག་དགོས་ཡོད་ན་གདངས་འདི་གལ་ཆེ་གི་རེད་མི་འདུག་བ། གདངས་ག་རེ་ཟེར་ཡི་གེ་དོན་དག་འདི། དོན་དག་སྐད་མ་གོ་ན་ཡང་ཡིག་ཁ་ཤས་སྐད་སྒྲ་ཆེ་འགྲོ་བར་གང་ནམ་སི་སྒྲ་དོན་དག་སྲིད་ད། ཀོ་རི་ཡ་ཁོ་རང་ཚོ་སྐད་ཤེས་མཁན་ཡིན་ན་མ་གཏོགས་སྐད་གོ་གི་མ་རེད་བ། བརྙན་འཕྲིན་འདྲ་ནས་ཡིན་ན་ཡི་གེ་ཡོད་རེད་དེ་ད་ཁོ་མོ་ཊ་བཏང་རྒྱུ་ཡི་གེ་བཏང་ལོང་མེད་ན་ཡང་དེ་ཡི་གེ་དེ་བཏང་ནས་ཚང་མ་འཁྲབ་ནས་ཕར་ནས་སྨྱོ་འགྲོ་གི་འདུག་དེ་ལྟར་གདངས་དེ་ད་གཙོ་བོ་རེད་ཤག་གདངས་ཀྱི་ཐོག་ནས་སྐད་སྒྲ་བཞག་མཁན་གྱི་གཞས་པ་གཞས་མ་དེ་ནི་གཞས་པ་གཞས་མ་དངོས་གནས་ཁོ་རང་ཆེད་ལས་སྐད་སྒྲ་ཞོག་དགོས་ཟེར་དེ་ནས་ཞོག་ཡོང་མཁན་གྱི་གཞས་པ་གཞས་མ་ཆགས་འདུག་ད་ཚིག་དང་ནང་དོན་གྱི་དོན་དག་ནས་སྐད་སྒྲ་ཞོག་ཡོང་མཁན་དེ་གནས་སྐབས་དང་སྤྱི་ཚོགས་ཀྱི་དགོས་མཁོའི་དབང་གིས་ཁོ་གཅིག་རེད་མ་གཏོགས་ཀྱི་གཞས་པ་གཞས་མ་ཁོ་རང་གི་ཁྱད་ཆོས་མགྲིན་ངག་སྐད་ཀྱི་ཐོག་ནས་སྐད་སྒྲ་བཞག་ཡོང་བ་དེ་འདྲ་སྐད་མ་རེད་བ། དེ་ལྟར་དངོས་གནས་བྱས་ན་ཚིག་དང་དོན་ཟེར་དེ་ལས་གཞས་པ་གཞས་མ་གཅིག་གི་ངོས་ནས་དགོས་ཡ་དེ་གཙོ་བོ་གདངས་དེ་རེད་ཤག་གདངས་དེ་ཡང་གདངས་བཟོ་མཁན་དང་འབྲེལ་བ་ཆགས་ཀྱི་རེད་བ། གདངས་བཟོ་མཁན་གྱི་བཟོ་མཁན་ལ་གོང་དུ་ཞུས་པ་ནང་བཞིན་ཡར་བཀྱག་ཡ་མར་ཕབ་ཡ་དེ་ནས་ཚིག་དེ་གའི་སྐད་གདངས། ད་དེ་ལ་གནད་འགག་གཅིག་འདུག་བ། ཕྱོགས་གཞན་པ་གཅིག་ནས་གོང་དུ་ཞུས་ཡ་དེ་རེད། ཚིག་ཁོ་རང་ཡར་བཀྱག་ཐུབ་མཁན་དེ་རེད་འདུག་མི་ཐུབ་མཁན་དེ་རེད་འདུག་དེ་ལྟ་དགོས་རེད་བ། ཚིག་ཁོ་རང་དོན་ས་གི་གནས་དེ། གཉིས་པ་དེ། ང་ཚོ་ཚིག་གྲུབ་ཅིག་བཟོ་དགོས་ཡོད་ཡིན་དུས་ཡར་མར་སྐད་གདངས་དེ་རེད། སྐད་གདངས་དེ་དཔེ་འདྲ་ཆ་བཞག་པ་ཡིན་ན་ཕོ་བྲང་པོ་ཏ་ལ་ཟེར་གྱི་ཡོད་ཡིན་ན། ཕོ་བྲང་པོ་ཟེར་ཡར་བཅད། ཏ་ལ་ཟེར་མར་བཅད་བཞག་པ་ཡིན་ན། ཕོ་བྲང་པོ་ཏ་ལ་ཆགས་འགྲོ་གི་རེད་བ། དེ་ལྟར་དེ་འདྲའི་ཐོག་ནས་ཚིག་ཁོ་རང་ཚོ་ཡར་མར་ཁ་བཤད་སྟངས་དེ་ད་གཞས་དེ་ཚོ་བཏང་ཡོང་དུས། བར་རོ་དེ་ཏོག་ཙམ་མཚམས་ལ་བཞག་ནས་གཞན་དག་རྩབ་རྒྱག་ནས་ཡར་དང་སོག་དང་དེ་ཚོ་གི་སྐྱེ་དགོས་རེད་བ། བྱ་ཚིག་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་དཔེར་ན། བྲོ་བརྡུང་ཟེར་ལབ་པ་ཡིན་ན། དེ་བར་རོ་ལ་མ་བཅད་པ་ཡིན་ན་ཡག་རེད་འདུག་བ། ང་རང་ཚོ་བོད་པ་འདྲ་བོ་གི་ད་ལྟའི་བཤད་སྟངས་འདྲ་བོ་བྱས་ན་བྲོ་ཟེར་དེ་མིང་ཚིག་རེད། བརྡུང་ཟེར་ཡ་བྱ་ཚིག་རེད་ཟེར། འགྲེལ་བཤད་རྒྱག་ཡོང་དུས། ཨ་ནི་བྲོ་ཟེར་ཡ་གཅིག་བརྡུང་ནས་མར་ཚིག་བཅད་བྱས་ན་འགྲིག་འདུག་པའི་བཟོ་འདྲ་རེད་དེ། ད་ད་ལྟ་དངོས་གནས་བྱས་ཡོང་བ་ན་བྲོ་བརྡུང་ཟེར་ཁོ་ཚིག་ཁོ་རང་ཧྲིལ་པོ་དེ་བྱ་ཚིག་རྡོག་རྡོག་གཅིག་རེད་འདུག་བ། ཨིན་ཇི་ན་ཌན་སི། དཔེར་ན་གླུ་ལེན་གཞས་བཏང་ཟེར་ན་ང་ཚོས་གཞས་ཟེར་ཡ་གཅིག་བཏང་ཟེར་བྱ་ཚིག་རེད། གཅིག་མིང་ཚིག་རེད། དེ་བར་རོ་བཅད་བྱས་ན་གལ་མི་འདུག་བསམ་བསམ་འདྲ་བོ་ཡོད་པ་ཡིན་ན་ཡང་ཨིན་ཇི་འདྲ་བོ་བྱས་ན་གཞས་བཏང་ཟེར་ན་སིང་ཟེར་འོང་དུས་ཚིག་རྐང་གཅིག་རེད་བ། རྡོག་རྡོག་གཅིག་རེད་བ། དེ་ལྟར་ང་རང་ཚོ་ད་ལྟ་དེ་ནང་བཞིན་བྱས་ནས་བྱ་ཚིག་དེ་ཚོ་ཡང་ཚིག་གཉིས་དང་གསུམ་ལ་གྲུབ་འདུག་ན་ཁོ་བྱ་ཚིག་ཧྲིལ་པོ་གཅིག་རེད་འདུག་ན། དེ་ཨ་ནི་རྡོག་རྡོག་གཅིག་ལ་བཞག་ཡ་རེད་མ་གཏོགས་དེ་ཁ་གཏོར་ནས་ཡར་དྲངས་མར་དྲངས་པ་ཡིན་ན། དེ་ཚོ་གོ་ཡ་ཁག་པོ་འདུག་བ། ད་ལྟ་ནང་མ་སྟོད་གཞས་ལ། ཏོག་ཙམ་སྣང་མ་འགྲོ་བ་ཟེར་ན་མི་འདུག་ཉོབ་སྣང་སྐྱེས་བསྡད་ཡ་དེ་ག་རེ་ཞིག་ཟེར་དུས་ཚིག་གི་ནང་དོན་འདི་ཧ་གོ་གི་མི་འདུག་བ། དེ་ཡིན་པའི་བཟོ་འདྲ་བོ་འདུག་ང་འདྲ་ཡིན་ན་ནང་མ་སྟོད་གཞས་ལྟ་དུས་སྔོན་ལ་ཚིག་འདི་བརྩིས་བྱས་ནས་ཧ་གོ་བ་བྱས་ནས་འགྲོ་གི་ཡོད་བ། ཚིག་དེ་སོ་སོའི་བློ་ལ་ཡོད་པ་ཡིན་ན་གཞུག་ལ་གཞས་དེ་བཏང་ཡོང་དུས་ཨོ་དེ་ལབ་གི་འདུག་དེ་ལབ་གི་འདུག་ཟེར་དེ་ནས་ཏག་ཏག་གོ་གི་རེད། དེ་གོ་ཡོང་དུས་ད་དངོས་གནས་བྲོ་བ་དེ་ཡོང་གི་འདུག་བ། དེ་མེད་ན་ཡོང་གི་ཡོད་མ་རེད། ཚིག་གིས་གཞས་ཁ་ཤས་སྐད་གྲགས་ཆེན་པོ་བཟོ་གི་ཡོད་པའི་དཔེ་མཚོན་འདྲ་བོ་གཅིག་དེ། ད་ད་ལོ་དེ་བཞག་ན་འགྲིག་གི་རེད། འཕུར་ཡ་ཟེར་དེ། དེ་ཞེ་པོ་སྐད་གྲགས་ཆེན་པོ་ཆགས་རེད་བ། རྩ་བའི་གི་གདངས་ཀྱི་སྙན་ཆ་ཐོག་ནས་བཤད་པ་ཡིན་ན་ནང་མ་སྟོད་གཞས་དང་སྲོལ་རྒྱུན་གྱི་གཞས་གཞན་དག་དང་འགྲན་བསྡུར་བྱས་པ་ཡིན་ན། 32 32་ད་མི་རེ་རེ་ལྟ་ཚུལ་རེ་རེ་མ་གཏོགས་དམིགས་བསལ་གྱི་འབུར་དུ་ཐོན་ཡ་དེ་འདྲ་ཡོད་ན་མེད་ན་དེ། ཚིག་དེ་ཞེ་པོ་གི་ཁ་གསལ་པོ་ཡོད་གོ་གི་འདུག་བ། ཚིག་གི་ནང་དོན་དེ། དེ་གི་ནང་ལོགས་ནས་ད་འཕུར་ཡ་ཟེར་ཡ་གི་ཚིག་དེ་ད་ཞེ་དྲག་གི་ཡང་མངོན་གསལ་དོད་པོ་གོ་ཐུབ་ཡ་དང་། དེ་གདངས་མཐོན་པོ་ཅིག་ཐོག་ནས་ལབ་ཡོང་དུས་ད་དེ་གི་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་བཞག་ཡོད་ཟེར་བ། གཞས་དེ་གི་མགོ་ལུས་བར་གསུམ་དུ་མ་བརྒྱ་ཆ་འདྲ་བོ་ཅིག་བགོས་ནས་སྐད་གྲགས་ཆེན་པོ་ཆགས་ཡ་དེ་ག་ནས་ཆགས་ཤག་ཟེར། རེ་རེ་ག་བརྩིས་པ་ཡིན་ན། བརྒྱ་ཆ་ནས་བགོས་པ་ཡིན་ན། བརྒྱ་ཆ་90་ཙམ་གྱི་ཕལ་ཆེར་འཕུར་ཡ་ཟེར་ཡ་གི་ཚིག་དེ་ག་རང་གི་ཐོག་ནས་ཤུགས་རྐྱེན་བཞག་ཡོད་པའི་བཟོ་འདྲ་བ་བཤད་ཀྱི་འདུག་བ། དེ་ག་རེ་ཟེར་དུས། ང་ཚོ་བོད་པའི་སྤྱི་ཚོགས་དེ་ད་ད་ལྟའི་ཆ་ལ་ཚང་མ་འཕུར་སྙིང་བྲོ་བའི་ཁ་དོག་ཅིག་ལ། འཕུར་ཡ་ཟེར་ཡ་གི་ཚིག་དེ་གི་ནང་དོན་ཅིག་ཡོད་རེད་བ། བརྗོད་བྱ་འདྲ་བ་ཅིག་དེ་བོད་མིའི་སེམས་ཁམས་དང་ཏག་ཏག་ཁོ་རང་འཕྲོད་ཟེར་ན་མི་འདུག་དེ་འདྲའི་གི་དུས་ཚོད་ཅིག་ལ་སླེབས་འདུག་བ། རྒྱ་བལ་འབྲུག་གསུམ་གྱི་བོད་པ་དེ་ཚོ་ཡིན་ན་ནུབ་ཕྱོགས་དུ་བ་ཅིག་འཕུར་སྙིང་བྲོ་བསྡད་ཀྱི་ཡོད་རེད། བོད་ལ་བཞུགས་མཁན་ཡིན་ན་ཡང་ཁ་དན་སྐུད་པ་ཆེ་ཡ་དེ་ཚོ་འཛམ་བུ་གླིང་ལ་ཅིག་འཕུར་སྙིང་བྲོ་བསྡད་ཀྱི་ཡོད་རེད། ལྟ་སྐོར་ཅིག་ཡིན་ཅིག་དེའི་འོག་དེ་ཚོ་དེ་བོད་ནས་རྒྱ་ནག་ལ་འཕུར་སྙིང་བྲོ་གི་ཡོད་རེད། ལྟད་མོ་ལྟ་ག་དང་འཆམ་འཆམ་ཅིག་དབུས་དེ་ཚོ་དེ་མར་ཁམས་དང་ཨ་མདོ་བླ་བྲང་དང་དེ་ཚོ་ལ་འཕུར་སྙིང་བྲོ་གི་ཡོད་རེད། སྨད་ནས་ཡར་ལྷ་ས་ལ་ཅིག་འཕུར་སྙིང་བྲོ་གི་ཡོད་རེད། ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ནང་ལོགས་ལ་བསྐལ་པ་ལ་རྫོགས་ལྡན་གཉིས་ལྡན་གསུམ་ལྡན་ཅི་ཅི་ཟེར་བཤད་ཡ་ཡོད་རེད་བ། ད་དེ་ནང་གི་ཕར་རྒྱག་པ་ཡིན་ན་ད་ལྟའི་ཆ་ལ་ཚང་མ་ཁོ་འཕུར་བའི་གི་དུས་ཚོད་ཅིག་རེད་འདུག་བ། འཕུར་ལྡིང་། འཕུར་ལྡིང་གི་དུས་རབས། འཕུར་བའི་དུས་རབས་ཟེར་ན། འཛམ་བུ་གླིང་འདི་ཡུལ་སྐོར་སྤྲོ་འཆམ་གྱི་ད་དུས་རབས་འདྲ་བ་ཅིག་འཕུར་བསྡད་ཡིན། ཨ་མི་རི་ཀ་གི་ས་འདི་གི་སྒང་ལ་ཡོད་པའི་གནམ་སྔོན་པོ་འདི་གི་ཐོག་ལ་དུས་གཅིག་ལ་གནམ་གྲུ་ཁྲི་བདུན་ཙམ་འཕུར་ཡོད་རེད་ནི་ཅིག་ལབ་ཡ་ཅིག་འདུག་ད་ཁྲི་བདུན་མ་རེད་ཁོ་སྟོང་ཕྲག་བདུན། ད་ལྟ་ཨ་མི་རི་ཀའི་གནམ་གྱི་ཐོག་ལ་གནམ་གྲུ་སྟོང་ཕྲག་བདུན་ཡོད་རེད་ཟེར་བ། འཕུར་བསྡད་ཀྱི་ཡོད་རེད་ཟེར། སྟོང་ཕྲག་བདུན། འོ་ད་དེ་འདྲ་ཅིག་འཕུར་ཡོད་རེད། བྱས་ཙང་འཕུར་ཡ་ཟེར་ཡོང་དུས་དེ་ཚིག་དེ་གོ་ཡོང་བ་དང་ཨ་ནི་སེམས་ལ་ཚོར་བ་མ་འདྲ་བ་འདྲ་ཅིག་སླེབས་ནས་དེ་འདྲ་གི་ཤུགས་རྐྱེན་ཡོང་གི་ཡོད་ཟེར་བ། འོ་ད་སྐབས་སྐབས་ལ་ང་ཚོ་ཚིག་ལ་བསྟུན་ནས་གཞས་སྐད་གྲགས་ཆེན་པོ་ཆགས་ཡ་དེ་འདྲ་ཡོང་གི་ཡོད་རེད། དེ་གནས་སྐབས་དང་དུས་ཚོད་ཅིག་ལ་གཏུག་དགོས་ཡོད་རེད་བ། ཁོར་ཡུག་དང་སྤྱི་ཚོགས་ཀྱི་གནས་སྟངས་གཅིག་གི་ཐོག་ནས་ཡོང་གི་ཡོད་རེད། དུས་དང་རྣམ་པ་ཀུན་ཏུ་དེ་ཆགས་ཀྱི་ཡོད་མ་རེད། གཞས་པ་གཞས་མ་ཚོས་དངོས་གནས་ཀྱི་གཟི་བརྗིད་ངོམ་ས་དང་རྩལ་དུ་སྟོན་ས་འདྲ་བོ་འདི་ད་སྐད་ངག་སྐད་ཀྱི་གདངས་ཁོ་རང་རང་རེད་བ། ས་པཎ་གྱིས་ལབ་པ་ནང་བཞིན། ང་གཞན་འགའ་ལ་མི་འཛེམ་ཞིང་། ལ་ལ་གཞན་ཀུན་ལ་མཐུན་པ་དེ་རོལ་མོ་ཡིན་ཟེར་དུས། ས་པཎ་གྱི་རོལ་མོ་དེ་གི་ནང་ལོགས་ལ་ང་ཚོ་དེང་སང་གི་རོལ་ཆ་གཅིག་པོ་མ་རེད་ད། གླུ་དང་གཞས་དེ་ཚང་མ་ཚུད་དེ་རེད། རོལ་མོ་དེར་ཕྱི་ནང་གཉིས་ཕྱེ་ནས་དེ་གནང་ཡོད་རེད་བ། བྱས་ཙང་ད་ཆབ་སྲིད་ཀྱི་ཚིག་འདྲ་བོ་དང་དེ་འདྲ་ཡོད་པ་ཡིན་ན་སྐབས་སྐབས་ལ་ཁོ་སྐད་གྲགས་ཆེན་པོ་ཆགས་ཀྱི་རེད་དེ། ཀུན་ལ་མཐུན་པ་དེ་ཆགས་ཀྱི་མ་རེད་བ། ཁ་ཤས་ཡང་དེ་གི་ལྡོག་ཕྱོགས་ཀྱི་ནུས་པ་ཐོན་ནས་དགའ་རྒྱུའི་ཚབ་ལ་སྡུག་འགྲོ་ཡ་དང་སྤྲོ་རྒྱུའི་ཚབ་ལ་ཁྲོ་འགྲོ་ཡ་དེ་འདྲ་གི་ཡོང་གི་ཡོད་རེད་བ། ད་རོལ་མོ་འདྲ་བོ་པི་ཝང་གླིང་བུ་ལ་སོགས་པ་དང་ཨ་ནི་གོང་དུ་ཞུས་པ་ནང་བཞིན་ཚིག་གི་འདྲ་མ་འདྲེས་པ་མ་དགོས་ན་ཡང་གདངས་སྙན་པོ་དེ་འདྲ་སྐད་ཡག་པོ་དེ་འདྲ་ཡོད་པ་ཡིན་ན་ཀུན་ལ་མཐུན་པ་ཟེར་ཡ་གི་དེ་ཡོང་གི་ཡོད་རེད་བ། འོ་དེ་གནད་འགག་འདྲ་བོ་གཅིག་རེད་ཤག་བསམ་གི་འདུག་གང་ནམ་སི་ཊར་གང་དཔེ་ཅིག་ཞུས་ཡིན་ག་ད་ང་བརྗེད་འགྲོ་འདུག་ད། ལྷོ་ཀོ་རི་ཡ་གང་ནམ་སི་ཊར་ཟེར་ཡ་དེ་ང་ཚོས་ཚིག་གི་འདྲ་མ་འདྲེས་པ་ཅིག་གོ་གི་མ་རེད། ཡིན་ན་གདངས་དེ་གི་ད་འཛམ་བུ་གླིང་འགུལ་སྐྱོད་རྒྱབ་དེ་བཟོས་རེད་བ། དེ་ཁོ་རང་ཚོ་སྐད་ཐོག་མ་བཏང་བ་བྱས་ནས་དེ་དབྱིན་ཇིའི་སྐད་ཐོག་བཏང་བ་ཡིན་ན་དེ་ག་ཚོད་ཀྱི་སྐད་གྲགས་ཆེན་པོ་ཆགས་ཐུབ་ཀྱི་མ་རེད་ཟེར་གི་འདུག་ག་རེ་ཟེར་ན་དབྱིན་ཇིའི་སྐད་ནང་བཞིན་ཅིག་ཁོ་རྒྱབ་ཐུབ་ཀྱི་མ་རེད་བ། དབྱིན་ཇིའི་སྐད་ཡིན་ན་ད་གད་མོ་ཤོར་འདྲ་བ། ང་རང་ཚོ་བོད་པ་གི་ ཨ་ད་ངས་ཅིག་ཞུས་ཡིན་བསམ་སོང་། ད་གང་ལ་དེ་ཡང་ཅིག་བསྐྱར་ལྡབ་ཅིག་ཞུས་དེ་ན་ཆོག་ས་གང་ཡང་མི་འདུག་ད་མདོར་ཚུར་བསྡུས་བཞག་ཡིན་ན་ང་ཚོ་བོད་ཀྱི་བྲོ་གླུ་གཞས་གར་འཆམ་རོལ་མོ་ག་རེ་ཡིན་ན་དེ་ཚོ་ཚང་མ་དེ་རིག་པའི་གནས་10་གི་ནང་ལོགས་ནས་ཟློས་གར་ཟེར་དེ་ཁོངས་སུ་འདུས་འགྲོ་གི་འདུག་བ། ཟློས་གར་ཟེར་དེ་སྒྲ་ཡངས་དོག་གི་འགྲེལ་བཤད་སྣ་ཚོགས་འདུག་སྟེ་ཚང་མ་གི་སྤྱི་མིང་བཟོས་བྱས་ན་ཡག་པོ་ཡོད་ས་རེད། ང་ཚོ་ད་ལྟ་ཟློས་གར་ཚོགས་པ་དང་ཟློས་གར་ཁང་ཟེར་ཡོང་དུས་དེའི་ནང་ལོགས་བྲོ་གླུ་གཞས་འཆམ་གར་ལྷ་མོ་ཚང་མ་དེ་བེད་སྤྱོད་བཏང་གི་ཡོད་རེད་བ། དེ་དག་ཚང་མའི་སྤྱི་མིང་དེ་ཟློས་གར་ཟེར། ཟློས་གར་ཟེར་ཡ་དེ་ལ་གོ་དོན་ཞེ་དྲག་འདུག་ཟློས་ཟེར་ཁོ་རང་ལ་གོ་བ་མ་འདྲ་བ་ཞིག་ཡོད། དཔེར་ན་ཟློས་ཟེར་དུས་གཅིག་ལད་ཟློས་རེད་བ། དཔེ་ལྟ་ཡ་དེ། ལད་ཟློས་བྱེད་པ་དེ། དེ་བྱས་ཡོང་དུས་ང་ཚོས་གཞས་ཞབས་བྲོ་འཆམ་ག་དེ་མང་པོ་ཅིག་ལད་ཟློས་བྱེད་བསྡད་ཀྱི་ཡོད་རེད་བ། ལྷ་མོ་འདྲ་བོ་དང་འཆམ་འདྲ་བོ་ཅིག་འཁྲབ་པ་ཡིན་ན། རྒྱལ་པོ་སྔ་མ་སྐད་གྲགས་ཆེ་ཅིག་གི་ལད་ཟློས་བྱེད། རྒྱལ་པོ་དེ་གི་ཆས་གྱོན། རྒྱལ་མོ་དེ་གི་ཆས་གྱོན། རྒྱན་ཆ་དེ་གི་བཏགས། ཨ་ནི་རྒྱལ་པོ་དེ་ཡིན་ཁ་བྱེད། རྒྱལ་པོ་དེ་ལད་ཟློས་བྱེད། བཙུན་མོ་གི་ལད་ཟློས་བྱེད། ལྷ་མོ་ལ་སོགས་པ་ཚང་མ་ལད་ཟློས་བྱས་ནས་འཁྲབ་དགོས་ཡོད་རེད་བ། དེ་ག་ནང་གི་ཡང་ཁོ་སྲོལ་རྒྱུན་གྱི་གཞས་ཞབས་བྲོ་དེ་ཡིན་ན་ནང་ཉིད་ག་འདྲའི་འཁྲབ་ཡོད་ན་ད་ལོ་ཡ་དེ་ནང་གི་ནང་ཉིད་ལ་དཔེ་ལྟ་དེ་ལད་ཟློས་བྱས་ནས་མར་འཁྲབ་བསྡད་ཡ། ཟློས་ཟེར་ཡ། ཡང་ཟློས་ཟེར་ཡ་དེ་མཚམས་མཚམས་ལ་བསྐྱར་ཟློས་ཡང་ཟློས་ལ་ཡང་གོ་གི་ཡོད་རེད་བ། བསྐྱར་ཟློས་ཡང་ཟློས་ཟེར་ཡོང་དུས། དེ་རེད། དཔེར་ན་ཤོ་ལོ་ཀ་གཅིག་འདྲ་བོ་གཅིག་ནང་ལོགས་ནས་ཚིག་གཅིག་ཡང་ནས་བསྐྱར་དུ་ལ་བེད་སྤྱོད་བཏང་སྟེ། སྤྱིར་བཏང་ཆ་ནས་སྐད་ཆ་བཤད་གསུང་དབྱངས་ཡན་ལག་60་དེ་ཚོ་བཤད་ཡོང་དུས་ཟློས་ཟེར་ཡ་དེ་སྐྱོན་ལ་བརྩི་གི་ཡོད་རེད་བ། གསུང་དབྱངས་ཡན་ལག་60་དེ་ཚོ་དེ་གོ་བདེ་ཤོས་འདྲ་བོ་ང་ཚོ་ལམ་སང་ལྟ་དགོས་ན་དེ་ཡག་ཤོས་རེད། རྗེ་རིན་པོ་ཆེ་བསྟོད་སྤྲིན་རྒྱ་མཚོ། འཇམ་པའི་དབྱངས་ཀྱི་གསུང་བསྟོད་པའི་སྐབས་ཀྱི་གསུང་དབྱངས་ཡན་ལག་60་དེ་མར་ཡོད་རེད་བ། ཇི་ལྟར་ཟློས་སྐྱོན་ཟེར་ཡ་དེ་སྐྱོན་ཆེ་ཡ་ཅིག་རེད། རྩོམ་རྒྱབ་དུས་ཡང་ནི་ཟློས་སྐྱོན་འདི་སྐྱོན་ཆེ་ཡ་ཅིག་རེད། སྐད་ཆ་བཤད་དུས་ཡང་ཟློས་སྐྱོན་མང་པོ་ཡོད་པ་ཡིན་ན་སྐད་ཆ་བཤད་མི་ཤེས་མཁན་བརྩི་གི་ཡོད་རེད། ཡིན་ན་ཡང་གཞས་དང་བྲོ་དང་འདི་ཚོ་ནང་ལོགས་ལ་བསྐྱར་ཟློས་བྱས་པ་དེ་སྐྱོན་སུ་ཆགས་ཡོད་མ་རེད། ཁོ་ཡང་དགེ་མཚན་ཡོད་རེད་བ། ང་ཚོ་གཞས་འདྲ་ཅིག་བཏང་བ་ཡིན་ན་ཤོ་ལོ་ཀ་གཅིག་རིང་ལ་ཚིག་མང་པོ་བསྐྱར་ཟློས་བྱེད་དགོས་ཀྱི་ཡོད་རེད། བྲོ་ལ་དེ་ག་རང་རེད། དེ་ག་རེ་ཟེར་ན་ཁོ་གཞས་པ་ཡ་དང་གླུ་པ་ཟེར་ཡ་དེ་གི་གཙོ་གདངས་དེ་རྩལ་དུ་བཏོན་དགོས་ཀྱི་ཡོད་ཡིན་ཙང་ཁོ་ཚིག་དེ་བསྐྱར་ཟློས་བྱས་དུས་གདངས་དེ་རྩལ་དུ་བཏོན་ཡ་ལ་ཁོ་རང་འདེབས་བྱེད་ཐུབ་ཀྱི་ཡོད་རེད་བ། དེ་ལྟར་དེ་ག་རང་གི་གཞས་པ་གཞས་མ་གི་གཙོ་བོ་འདྲ་བོ་དེ་གདངས་ཡིན་པ་དེ་ཧ་གོ་ཐུབ་རེད་ལ། ཨ་ནི་སྐབས་དེའི་ཚེ་བསྐྱར་ཟློས་བྱས་པ་ཡིན་ན་སྐྱོན་དུ་མི་འགྱུར་བ་མ་ཟད་པའི་ཁོ་དགེ་ཐོན་གྱི་ཡོད་བ། ང་ཚོ་བོད་སྐྱིད་པོ་གི་རེད་མི་འདུག་དེ་འཛམ་བུ་གླིང་དེ་འདྲ་རེད་འདུག་བ། ངས་སྔོན་མ་བསམ་མྱོང་ད། ང་ཚོ་བོད་པ་གི་གཞས་བཏང་དུས་ཤོ་ལོ་ཀ་གཉིས་ཙམ་ཅིག་ཡོད་ཡིན་ན། སྤྱིར་བཏང་གཞས་གཅིག་ལ་ད་སྐར་མ་3་ནས་4་གི་བར་ལ་མཚམས་སྐྱོན་འདྲ་བོ་ཆགས་ཡོད་རེད་བ། མཚམས་མཚམས་དེའི་ནང་ལ་ཤོ་ལོ་ཀ་གསུམ་འདྲ་བོ། མཚམས་མཚམས་གཉིས་འདྲ་བོ་དེ་འདྲ་རེད་བ། ཤོ་ལོ་ཀ་གསུམ་ཡི་དབང་བཏང་བ་ཡིན་ན་ཤོ་ལོ་ཀ་གཅིག་གི་ཚིག་རྐང་དང་པོ་གཉིས་དེ་དོན་དག་ཡིན་ན་མཐའ་མ་གཉིས་དེ་ཚང་མ་ལ་མར་བསྐྱར་ཟློས་བྱས་ནས་སྦྱར་ཡོང་ཡ་དེ་འདྲ་ཡོད་རེད་བ། མཚམས་མཚམས་ལ་མཚམས་བཞག་ག་དེ་ག་དང་ཨ་ནི་ཡར་བཀྱག་ཡ་དང་མར་སྤར་བའི་སྐབས་ལ། ཚིག་གཅིག་ཚིག་རྐང་གཅིག་ཐེངས་མ་གསུམ་བཞི་དེ་འདྲ་མར་ལབ་ཡོད་དེ་འདྲ་འདུག་བ། དེ་ག་རེ་ཡིན་ན་ད་ཚིག་གཞན་པ་གཅིག་ལབ་ཀྱི་ན་གོ་དོན་གཞན་པ་གཅིག་བསྟན་ཐུབ་རེད་བ་བསམ་བསམ་འདྲ་བ་དེ་འདྲ་ང་སྔོན་མ་ཚོར་མྱོང་། ཡིན་ན་ཡང་ཁོ་གཞས་དང་བྲོ་འགྲོ་སྟངས་དེ་རེད་མི་འདུག་ཁོ་གདངས་འདི་རྩལ་དུ་བཏོན་དགོས་པ་ཡིན་ཙང་ཚིག་མང་པོ་ཅིག་བསྐྱར་ཟློས་བྱེད་དགོས་འདུག་བ། འོ་དེ་འདྲའི་གི་ཆ་ནས་ཟློས་གར་ཟེར་དེ་གི་ནང་ལོགས་ལ་ཕར་གི་ལྷ་མོ་གི་བསྐྱར་ཟློས་བྱེད་ཡ། ཚུར་གྱི་བྲོ་དང་གླུ་གི་ཚིག་བསྐྱར་ཟློས་བྱེད་ཡ། ཨ་ནི་སྲོལ་རྒྱུན་འདྲ་བོ་ཅིག་ནང་ཉིད་ནས་ཀྱི་མི་རབས་མི་རབས་ནས་ད་ལྟའི་བར་དུ་མར་བསྐྱར་ཟློས་བྱས་ནས་ཡོང་བསྡད་ཡ་ལ་སོགས་པ། ཟློས་གར་ཟེར་དེ་ནང་ལོགས་ལ་གོ་རྒྱུ་ཞིག་གར་ཟེར་དེ་གི་ནང་ལོགས་ལ་ད་བྲོ་དང་འཆམ་དང་གཟུགས་པོའི་གི་རྣམ་འགྱུར་ཚང་མ་དེ་འདུས་ཐུབ་ཡ། ཨ་ནི་གར་གླུ་ཟེར་ནས་གླུ་ལ་ཡང་དཔེར་ན་དེ་འདྲ་ཡོད་བསྡད་པ། འོ་དེ་གནད་འགག་འདྲ་བོ་གཅིག་ཟེར་ན་མི་འདུག་ད་ཁོ་དེ་ལ་འགྲེལ་བཤད་ཞིབ་རྒྱག་ཡོང་མཁན་ཅིག་རེད་འདུག་ གོང་ལ་ང་ཚོ་གསུང་དབྱངས་ཡན་ལག་དྲུག་ཅུ་དེ་བཤད་ཡོང་དུས་དེ་ཡར་དྲན་སོང་། གྲོགས་ལ། གྲོགས་ཟེར་ན་མ་རེད། ད་གྲོགས་ཀྱི་གདངས་དང་གཞས་དང་གླུ་དང་། གདངས་ཀྱི་ཆ་དེ་ཚོ་ལ་བཤད་ཡོང་དུས་དྲུག་འགྱུར་དང་ལྔ་འགྱུར་དང་བདུན་འགྱུར་དང་། དེ་འདྲ་བཤད་ཡོང་འདུག་བ། དྲུག་ལྡན་གླུ་དང་མཛེས་པའི་གར་ལ་མཁས། གླིང་སྒྲུང་ནང་ཡིན་ན་འདན་མའི་ཐ་ལ་དྲུག་འགྱུར། རྒྱ་ཚའི་སྐྱོ་གར་དྲུག་འགྱུར། འབྲོང་མའི་དགུ་སེང་དྲུག་འགྱུར། ད་དྲུག་འགྱུར་མང་པོ་ཞེ་པོ་ཅིག་ཡོད་རེད། ད་དྲུག་འགྱུར་ཟེར་ཡ་དེ་འདེགས་དང་མགྱོགས་གཉིས། འགྱུར་དང་ཁུག་གཉིས། ཕྲ་དང་སྦོམ་གཉིས་དང་དྲུག་ཡིན་ཟེར། དེ་ཚོ་རེ་རེ་གི་ཁྱད་ཆོས། འདེགས་ཟེར་དུས་གཞས་ཡར་བྲོ་གླུ་ག་རེ་ཡིན་ན་ཡར་དང་པོ་འགོ་བཙུགས་ནས་ཡར་བཀྱག་པའི་གི་སྐབས་ཀྱི་གནས་སྟངས། མགྱོགས་ཟེར་དུས་མར་ཕབ་པའམ་ཡང་ན་ལྷ་འདི་ཀྱི་ཕོག་ཚར་བའི་སྐབས་ཀྱི་ཕར་གཞུང་ནས་འགྲོ་བའི་སྐབས། འགྱུར་ཟེར་དུས་དེ་རེད་འདུག་གཅིག་ནས་གཅིག་ལ་འཕོ་འགྱུར་འགྲོ་བའི་དུས་མཚམས། སྨྱུག་མ་གི་ཚིགས་ནང་བཞིན་གྱི། དེ་གཙོ་ཆེ་བ་དེ་ཕལ་ཆེར་ཚིགས་གཅིག་ནས་གཅིག་ཏུ་ཕར་འཕོ་འགྲོ་དུས་ཁོ་གདངས་དེ་འགྱུར་བ་འགྲོ་དགོས་པ་དེ་མེད་འགྲོ་བསམ་བསམ་འདུག་འོ་ནི་ཁུག་ཟེར་དུས་མགྲིན་ཁུག་བྱང་པ་གི་གླུ་དང་ལྷ་མོ་གི་ནང་ལོགས་ལ་ཞུ་དེ་ཡོད་ཨ་ཟེར་དེ་འདྲ་བོ། ཕྲ་དང་སྦོམ། ཕྲ་དགོས་ས་ལ་ཕྲ། སྦོམ་དགོས་ས་ལ་སྦོམ། འོ་ད་དེ་འདྲ་གི་དགོས་ཡོད་རེད་བ། དེ་ཚོ་དེ་ད་རོལ་མོའི་བསྟན་བཅོས་དེ་ཚོ་ནང་ལོགས་ལ་ཞེ་པོ་ཅིག་ཐོན་འདུག་བ། ཕྲ་དང་སྦོམ་དེ་ཚོ་དེ་ཡང་གདངས་བཟོ་མཁན་ངོས་ནས་བཤད་པ་ཡིན་ན་ཡང་ང་ཚོ་ཡི་གེ་ལ་འཇམ་གནོན་ཡོད་རེད་བ། ཕོ་མོ་མ་ནིང་ཡོད་དུས་དེ་གི་སྒྲ་གཙོ་བོ་ག་རེ་ཡོད་མེད་དང་དེ་འདྲ་དང་བསྟུན་མཁས་བྱས་པ་ཡིན་ན་ཡག་པོ་ཆགས་ཡོད་ས་རེད་བསམ་བསམ་འདུག་དཔེར་ན་ང་ཚོ་བོད་ཀྱི་སྐད་ཡིག་གི་ནང་ལོགས་ལ་གདངས་གཙོ་བོ་དེ་མོ་དང་མ་ནིང་གི་རེད་དེ་ཡོད་པ་ཡིན་ན་དེའི་སྐབས་སུ་ཡང་སྐད་སྦོམ་པོ་རྒྱབ་དགོས་རེད་ཟེར་བའི་བཟོ་འདྲ་བ་དང་དེ་འདྲ་ཡིན་ན་ཁོ་ཏག་ཏག་རང་བསྡད་ཀྱི་མི་འདུག་དེ་འདྲའི་གི་ཐོག་ནས་ཡང་སྙོམས་སྒྲིག་བྱས་ནས་ཕྱོགས་ཡོངས་ནས་བལྟ་དགོས་ཡ། དེ་འདྲའི་ཡོད་པའི་བཟོ་འདྲ་བ་རེད་ཤག་ད་དེ་ནས་བྲོ་གླུ་གཞས་གསུམ་ཆང་གར་སྟེགས་ལ་སོགས་པ་གི་ཁྱད་ཆོས་ཟེར་ན་མི་འདུག་དབྱེ་བ་དེ་ཤེས་པ་ཡིན་ན། ཁོ་རང་ཚོ་མ་འདྲ་བ་གི་ཁྱད་ཆོས་དེ་ད་དེ་ནས་མངོན་ཡོང་གི་འདུག་དཔེར་ན་ཆང་དང་བྲོ་དང་གར་ཟེར་དེ་ཚོ་གཙོ་བོ་གཟུགས་པོའི་གི་ཉམས་འགྱུར་གྱི་སྟེང་ནས། བྱས། གཞས་དང་གླུ་ཟེར་དེ་ཚོ་དེ་གཙོ་བོ་ངག་གི་རྣམ་འགྱུར་གྱི་ཆ་ནས་བྱས། ཨ་ནི་བྲོ་ལ་ཡིན་ན་ཡང་ནང་གསེས་ཀྱི་དཔེར་ན་དང་པོ་བྲོ་མགོ་ལ་དར་ཞིང་འགྱིང་ཆེ་བ་དེའི་སྐབས་བྲོ་དེ་གི་ཡང་གདངས་དེ་རྩལ་དུ་བཏོན་གྱི་ཡོད་རེད་བ། བར་དུ་ལ་བལྟས་ཚེ་མགྱོགས་བཏང་ཡོང་དུས་ཨ་ནི་ལུས་སྤྱི་ཡོངས་ཀྱི་ཉམས་འགྱུར་དེ། གཙོ་བོ་བྱས། མཐའ་མ་དེ་གཙོ་བོ་དེ་རྐང་པའི་གི་བདེ་རྩ་འདྲ་བོ་དེ་གཙོ་བོ་བྱས་ནས་འཁྲབ་ཡོང་ཡ། དེ་འདྲའི་གི་ད་ཁོ་རང་ཚོ་ལ་མ་འདྲ་བའི་ཁྱད་ཆོས་ཁྱད་པར་མང་པོ་ཅིག་བཤད་འདུག་ཕྱོགས་གཞན་པ་བྱས་ནས་ངས་དེ་ཁྱད་པར་ཅིག་བཤད་འདུག་བསམ་གོ་རེད། བྱ་ཚིག་རྒྱག་སྟངས་ཀྱི་ཆ་ནས། དཔེར་ན་གླུ་ལ་བླངས་དང་ལེན་ཟེར་མ་གཏོགས་གླུ་བཏང་ཟེར་དེ་ང་ཚོ་ཕ་ཡུལ་ཡིན་ན་ལབ་མ་རེད། དེ་ག་ནང་བཞིན་འཆམ་བཏང་གར་བཏང་བྲོ་བཏང་ཟེར་དེ་འདྲ་ལབ་མ་རེད་བ། ཨ་ནི་གཞས་བཏང་རོལ་ཆ་བཏང་། འཆམ་བརྒྱབ། བྲོ་བརྡུང་། བྲོ་བརྡུང་ཟེར་བ་ནང་བཞིན་གླུ་བརྡུང་གཞས་བརྡུང་ཟེར་དེ་འདྲ་ལབ་མ་རེད་བ། བྱས་ཙང་ཁོ་རང་ཚོ་ལ་བྱ་ཚིག་རྒྱག་པའི་སྐབས་ཀྱི་དབྱེ་བ་ཕྱེ་གཅིག་བྱས། ཨ་ནི་གཙོ་བོ་ལུས་ཀྱི་སྟངས་སྟབས་དང་ཉམས་འགྱུར་དང་། ཨ་ནི་ངག་གི་གདངས་དང་དེ་གི་སྙན་ཆ་སྟོན་སྟངས་ཀྱི་ཁྱད་པར་གྱི་ཆ་ནས། བྲོ་གླུ་གཞས་གསུམ་ཟེར་ཡ། དེ་འདྲའི་གི་མ་ཁྱད་པར་ཅིག་ཕྱེ་ཡ་ཡོད་པའི་བཟོ་འདྲ་བོ་འདུག་བ། འོ་ད་ད་རང་མཚམས་བཞག་བཞག་གི་ཡིན།